ད་དུང་མགོན་པོ་ཀླུ་སྒྲུབ་མཇལ་དེ་འདྲ་སྐལ་བ་བྱུང་བ་རེད། དེ་ནས་བྱས་པ་ཅིག་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གནས་དེ་ལ་ཡ་ད་ང་ཚོ་རྒྱ་མཚོའི་ནང་ལ་ད་ཀླུའི་ཡུལ་ལ་ཨ་ནི་ཉིན་ཞག་ད་90་ཐམ་པ་ཙམ་ཅིག་ལ་ཨ་ནི་གླེགས་བམ་དེ་ཚོ་ཀློག་པའི་སྐབས་ལ་ད་གོ་བ་ལྷག་པར་རྙེད་པ་རེད། དེ་ནས་ད་ཐུགས་དགོངས་ཟབ་མོ་དོན་ལ་གཞོལ་བའི་ཡིད་བཞིན་གྱི་ནོར་བུ་ལྟ་བུའི་དོན་དེ་རྙེད་པར་གྱུར། ད་ཁོ་རང་དེའི་སྔ་ལ་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་གླེགས་བམ་མ་ཚང་བ་དེའི་ཚད་ལ་སོགས་པ་དེ་ཚོ་རྙེད་པ་ཡིན་ཙང་། འོ་དེ་ལས་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདིའི་ཕ་གིའི་སེམས་འདྲ་བ་ཤེས་བྱས་ཨ་ནི། མདོ་སྡེ་ཀུན་ལ་ཡང་ད་ཆ་ཚང་ལ་བལྟས་པ་ཡིན་པས་ཟེར་དྲིས་པའི་སྐབས་ལ་ཨ་ནི་དེའི་ལན་ལ་ཡང་ཨ་ནི་ཁྱེད་རང་གི་གླེགས་བམ་དེ་ཚོ་ས་གསུང་རབ་ད་གྲངས་ལས་འདས་པ་རེད། ཡིན་པས་ན་ངས་ཨ་ནི་རྫོགས་པ་ལྟ་ནུས་མ་སོང་། ཡིན་པ་ཡིན་ནའི་གལ་ཏེ་ངས་བལྟས་ཟིན་པ་དེ་འཛམ་བུ་གླིང་འདིའི་སྒང་ལ་བཞུགས་པའི་གསུང་རབ་གླེགས་བམ་ཚུར་བསྡོམས་པའི་ལྡབ་10་ཙམ་ཅིག་རེད། འོ་དེ་འདྲ་བྱས་ནས་ག་ད་དེ་དེའི་རྗེས་ལ་ཡང་ཀླུ་སྒྲུབ་ཀྱིས་ཨ་ནི་ད་ལྟ་བདག་གི་ཕོ་བྲང་ནང་ལོགས་ལ་བཞུགས་པའི་གསུང་རབ་ཐམས་ཅད་བསྡོམས་ན་ཨ་ནི་མཛོད་དེ་ལ་བཞུགས་པའི་གསུང་རབ་གླེགས་བམ་ལས་ཨ་ནི་ཆེས་མང་བའི་ཚད་དང་གྲངས་དང་དཔེར་འཇོག་ཏུ་མ་མཆིས་སོ། འོ་དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཀླུ་ཡུལ་ལ་གླེགས་བམ་དེ་ཚོ་ཆ་ཚང་གཟིགས་གྲུབ་པའི་རྗེས་ལ་ཡང་ཨ་ནི་གསུང་རབ་དེ་ཚོའི་དོན་དག་རྙེད་བྱས་གང་ལྟར་ཟབ་མོའི་དོན་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པས་ཨ་ནི་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་དང་ལྡན་པ་རེད། འོ་ད་འདི་ད་ཀླུ་ཡུལ་ལ་མར་ཕེབས་ནས་ང་ཚོ་ཀླུ་ཡུལ་རང་ཟེར་གི་གསལ་པོ་གསུང་གི་མི་འདུག་ད་གང་ལྟར་ཀླུ་དང་ཨ་ནི་རྒྱ་མཚོའི་ནང་ལ་མར་ཕེབས་པ་རྒྱ་མཚོ་གདན་དྲངས་ནས། ད་དེ་ནས་གསུམ་པ་དེ་ཀླུ་ཡུལ་རྗེས་ལ་ད་ལྷོ་ཕྱོགས་ལ་ཕེབས་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བསྟན་བཅོས་མཛད་པའི་སྐོར་དེ་རེད། ད་དེ་ནས་དེའི་འོག་ལ་མགོན་པོ་ཀླུ་སྒྲུབ་ཀྱིས་སླར་ཡང་ད་ལྟ་ག་ཚོད་ཁོ་རང་ཀླུ་སྒྲུབ་རང་ཉིད་ཀྱི་འཁྲུངས་སའི་ཀླུ་སྒྲུབ་ཀྱི་ཡུལ་ད་ལྷོ་ཕྱོགས་ལ་ཕར་ཀླུ་དེ་ཚོ་བསྐྱལ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མུ་སྟེགས་ཀྱི་ད་ལྟ་རྒོལ་བ་ཐམས་ཅད་ཚར་བཅད་ཅིང་སངས་རྒྱས་ཀྱི་བསྟན་པ་ཧ་ཅང་གི་དར་རྒྱས་དང་འཕེལ་རྒྱས་ཆེན་པོ་བཏང་གནང་ཡོད། ལྷག་པར་དུ་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་ལས་བརྩམས་པའི་ཨ་ནི་ད་ལྟ་གཏན་ལ་ཕབ་ཡ་དང་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆེན་པོའི་མན་ངག་ཟེར་ཡ་དེ་ད་འདི་རྒྱ་ནག་སྐད་དུ་ཡོད་པ་དེ་རེད། ང་ཚོ་ཕལ་ཆེར་བོད་སྐད་ཚུར་བསྒྱུར་ཡོད་པ་རེད། མན་ངག་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆེན་མོའི་བསྟན་བཅོས་ཞེས་པ་ཤོ་ལོ་ཀ་འབུམ་ཡོད་པ། འོ་དེ་འདྲའི་ཅིག་བརྩམས་པ་རེད་གསུངས་པ་རེད། ད་ལྟ་རྒྱ་ནག་སྐད་ལ་ཡོད་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆེན་པོའི་མན་ངག་ཟེར་ད་ལྟ་ཤེས་རབ་ཅེས་པའི་བསྟན་བཅོས་ཤོ་ལོ་ཀ་འབུམ་ཡོད་རེད་ཟེར་ཡ་དེ། ད་ལྟ་རྒྱ་ཡིག་གཅིག་པུའི་ཐོག་ལ་མ་གཏོགས་འདི་ང་ཚོ་ལེགས་སྦྱར་སྐད་ལ་མ་ཕབ་ཡོད་མ་རེད། བོད་ཡིག་ལ་ཚུར་བསྒྱུར་ཡོད་མ་རེད། འདི་འདྲ་ཡིན་དུས་ད་འདི་པཎྜི་ཏ་གཞོན་ནུ་སོགས་ཀྱིས་སྤྱི་ལོ་414་ལོ་ལ་འགོ་བརྩམས་བྱས་ལོ་7་དང་ཟླ་བ་11་དང་ཨ་ནི་ཞག་མ་27་ལ་ཨ་ནི་གཞུང་དེ་ལེགས་སྦྱར་ནས་རྒྱ་ནག་སྐད་ལ་ཕར་བསྒྱུར་བ་རེད་ཟེར་ཡོད། དེའི་འགྱུར་བྱང་ལ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཟེར་ཅིག་བཀོད་ཡོད་པ་དེ་གཞུང་གི་གཞུང་ཚད་དེ་ལ་ཡང་བམ་པོ་100་ཡོད་པ་དེ་མིན་འགྲོ་ཞེས་དུས་རྒྱུན་གསུང་སྟངས་དེ་འདྲ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་ཡུམ་བར་མའི་འགྲེལ་པ་ཧ་ཅང་གི་རྒྱས་པོ་ཨ་ནི་བམ་པོ་100་ཡོད་པ་རྒྱ་གར་སྐད་ལ་ཡང་ད་ལྟ་མ་ཧཱ་པྲཛྙཱ་པཱ་ར་མི་ཏཱ་ཤཱསྟྲ། བོད་སྐད་དུ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་མོའི་བསྟན་བཅོས་ཞེས་བྱ་བ་རྒྱ་ནག་སྐད་ལ་ཡང་ཨ་ནི་དེ་ཟེར་གྱི་འདུག་ཡང་ན་དེང་སང་ང་ཚོ་ཡོངས་གྲགས་ལ་ཡང་ཨ་ནི་ད་ལྟ་ཤེར་ཕྱིན་མན་ངག་ཟེར་ཡ་དེ་སྤྱི་ལོ་405་ལོ་ལ་ད་ལྟ་རྒྱ་གར་གྱི་པཎྜི་ཏ་གཞོན་ནུ་སོགས་ཀྱིས་ཨ་ནི་རྒྱ་ཡིག་ལ་ཕར་བསྒྱུར། དེའི་འགྱུར་དེ་ང་ཚོ་ཚིག་དང་དོན་གཉིས་ཀ་ལོ་ཧ་ཅང་གི་གསལ་པོ་རྒྱས་པོ་དེ་འདྲ་ཅིག་ཡོད་ས་རེད། གཞུང་འདི་སྤྱི་ཡོངས་ང་ཚོ་སྤྱི་ལོའི་དུས་རབས་7་པའི་ནང་ལོགས་ལ་བྱོན་པའི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་དཔལ་ལྡན་ཟླ་བ་གྲགས་པའི་དུས་ལ་ཡང་ཨ་ནི་རྒྱ་གར་དུ་ཕལ་ཆེར་བཞུགས་ཡོད་ས་མ་རེད། གང་ཡིན་ཟེར་ན་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ད་ལྟ་ཚིག་གསལ་གྱི་ནང་ལོགས་ལས་ཨ་ནི་མགོན་པོ་དཔལ་ལྡན་ཟླ་བ་གྲགས་པ་རང་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གསུང་ག་རེ་ག་རེ་མཛད་ཡོད་པ། དཔལ་ལྡན་ཟླ་བ་གྲགས་པས་ག་རེ་གཟིགས་པ་དེ་ཚོ་ཁོང་གིས་གཟིགས་པའི་ད་ལྟ་ཀླུ་སྒྲུབ་ཀྱི་དབུ་མའི་གཞུང་བརྒྱད་ཀྱི་མཚན་རེ་རེ་བྱས་ནས་ད་ལྟ་ཚིག་གསལ་ནང་ལོགས་ལ་བཀོད་ཡོད་རེད། དེའི་རྗེས་ལ་ཡང་ཨ་ནི། དེས་མཛད་པའི་གཞུང་རྣམས་དག་ནི་དེ་ཡི་སློབ་མའི་ཚོགས་སྡེ་དག་ཀྱང་དུས་མང་ཞིག་ན་ཉམས་པར་གྱུར། དེ་ཉིད་ཉི་མ་ནུབ་པས་དེང་སང་གཞུང་ལུགས་གསལ་པོ་དེ་ནི་གང་ནའང་མེད་ཟེར་ཏེ་གསུངས་ཡོང་དུས་བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ད་ལྟ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཆེན་མོའི་བསྟན་བཅོས་ཟེར་གྱི་ཤོ་ལོ་ཀ་འབུམ་ཡོད་པ་དེ་སྐབས་དེ་དུས་དཔལ་ལྡན་ཟླ་བ་གྲགས་པའི་སྐུ་དུས་ལ་བཞུགས་ཡོད་པ་ཡིན་ན་དཔལ་ལྡན་ཟླ་བ་གྲགས་པས་ད་ལྟའི་མགོན་པོ་ཀླུ་སྒྲུབ་ཀྱི་མཚན་གྱི་བསྟན་བཅོས་བརྒྱད་དྲངས་པ་དེའི་གཞུག་གུ་ལ་ཕལ་ཆེར་བཅུག་སྲིད་པ་རེད། རྗེས་དེ་སྐབས་དེ་དུས་འདི་བྱས་མེད་པ་དེ་ད་གསལ་པོ་རེད་ཅིག་རེད། དེ་མ་ཡིན་པའི་ད་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གསུང་ད་ལྟ་བསྟན་བཅོས་ལམ་གྱི་རྒྱན་ཟེར་དེ་རྒྱ་ནག་སྐད་ལ་ཡོད་པ་བྱས་ང་ཚོ་བོད་ལ་ཚུར་ཡོད་མ་རེད། དེ་ཡི་སྤྱི་ཡོངས་ང་ཚོ་བྱང་ཆུབ་ཀྱི་ཚོགས་ཀྱི་བསྟན་བཅོས་ཟེར་དེ་ད་ལྟ་རྒྱ་ཡིག་ཐོག་ལ་བཞུགས་པ་དེ་ཚོ་རྒྱ་གར་གྱི་པཎྜི་ཏ་དྷརྨ་གུཔྟ་ཡང་ན་སློབ་དཔོན་ཆོས་སྦས་ཀྱིས་སྤྱི་ལོ་590འི་རྗེས་དེ་འདྲའི་ཅིག་ལ་ད་ལྟ་ལེགས་སྦྱར་ནས་རྒྱ་ནག་སྐད་ལ་ཕར་བསྒྱུར་ནས་ཕལ་ཆེར་བམ་པོ་དྲུག་ཡོད་པ། ཨ་ནི་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱི་ཨ་ནི་རྩ་བ་དེའི་སྒང་ལ་འགྲེལ་པ་དང་བཅས་པ་ཕལ་ཆེར་ཤོ་ལོ་ཀ་5000་དེ་འདྲ་ཅིག་ཡོད་པ་ཅིག་གསུང་གི་འདུག་དེ་འདྲ་ཡིན་དུས་ད་ལྟ་རང་འགྲེལ་འདི་ཕལ་ཆེར་བཞུགས་ཡོད་ས་མ་རེད། དེ་འདྲ་ཡིན་དུས་གང་ལྟར་དེའི་འགྲེལ་པ་གཅིག་དེ་ཕྱིས་སུ་དགེ་སློང་དབང་ཕྱུག་གི་འགྲེལ་པ་མདོར་བསྡུས་ཅིག་ཡོད་པ་གསུང་སྲོལ་དེ་འདྲ་ཅིག་འདུག་དེ་འདྲ་ཡིན་དུས་གང་ལྟར་བསྟན་བཅོས་ཨ་ནི་སངས་རྒྱས་ལམ་གྱི་རྒྱན་ཟེར་གྱི་ཤོ་ལོ་ཀ་5000། དེ་ནས་སྙིང་རྗེ་ཆེན་པོའི་ཐབས་ཀྱི་བསྟན་བཅོས་ཤོ་ལོ་ཀ་5000་ཅན་གཅིག་དེ་ནས་དབུ་མ་རྩ་བ་ཤེས་རབ་ཤོ་ལོ་ཀ་500་ཅན་སོགས་པ་རྒྱ་ཆེར་བརྩམས་ནས། ཨ་ནི་འཕགས་པའི་ཡུལ་གྱི་ཐེག་པ་ཆེན་པོའི་ཆོས་ཀྱི་སྤྱོད་པས་ཆེས་ཆེར་ཁྱབ་པར་བྱས་སོ། ཡང་འཇིག་རྟེན་ན་མེད་པའི་བསྟན་བཅོས་ཞེས་པ་ཤོ་ལོ་ཀ་1000་ཡོད་པ་ཞིག་བརྩམས་ཏེ་དབུ་མ་རྩ་བའི་ཚིག་རྣམས་ཀྱང་དེའི་ནང་ནས་ཕྱུང་ངོ་གསུངས་ཤག་དེ་འདྲ་ཡིན་དུས་ད་ང་ཚོ་བསྟན་བཅོས་དེ་ཚོའི་ནང་ནས་མང་པོ་ཅིག་ད་ལྟ་རྒྱ་ནག་སྐད་དུ་བཞུགས་ཡོད་པ་ཡིན་ན་ང་ཚོ་བོད་སྐད་དུ་ཚུར་མ་བསྒྱུར་བ་བྱས་བྱས་གཞུང་དེ་འདྲའི་མང་པོ་འདུག་ད་དེ་ནས་བཞི་པ་འདི་ད་ལྟ་བྲམ་ཟེ་ནུས་ལྡན་ཨ་ནི་རྫུ་འཕྲུལ་གྱི་བཏུལ་སྟངས་སྐོར་དེ་རེད། ད་དེའི་སྐབས་ལ་ཡང་བྲམ་ཟེ་ཞིག་ཡོད་པ་བྱས། བྲམ་ཟེ་འདི་རིག་སྔགས་ཧ་ཅང་གི་མཁས་པ། ཨ་ནི་ནུས་པ་ཚང་མས་གང་ལྟར་མགོན་པོ་ཀླུ་སྒྲུབ་དང་དེ་འདྲའི་གི་ད་ཁོ་རང་གི་ད་དེ་འདྲའི་རྫུ་འཕྲུལ་ལ་སོགས་པ་དེ་འདྲའི་མཁས་པ་ཡོད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཡང་རྩོད་པ་འདེབས་པ་ད་དང་པོ་ལབ་པ་ནང་བཞིན་རེད། ཨ་ནི་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་ལ་ཡང་གསོལ་བྱས་ཨ་ནི་ཁོ་བྲམ་ཟེ་ད་ལྟ་ནུས་ལྡན་ཟེར་དེའི་རྫུ་འཕྲུལ་གྱི་ཐོག་ནས་མགོན་པོ་ཀླུ་སྒྲུབ་ཨ་ནི་ཕམ་པར་ནུས་ཀྱི་ཡོད། ཨ་ནི་སྐབས་དེ་དུས་རྒྱལ་པོ་ཁྱེད་རང་གིས་ཨ་ནི་དཔང་པོ་བྱེད་དགོས་རེད། ཨ་ནི་དུས་ཚོད་དེ་མགོན་པོ་ཀླུ་སྒྲུབ་དང་རྫུ་འཕྲུལ་འགྲན་ཡག་གི་ཨ་ནི་དུས་ཚོད་བཟོ་རོགས་བྱེད། དུས་བཏབ་རོགས་བྱེད་ཅེས་རྒྱལ་པོར་ཞུས་པ་རེད། དེ་འདྲ་ཡིན་དུས་རྒྱལ་པོས་ཨ་ནི་ཁྱེད་རང་ཧ་ཅང་གི་བླུན་པོ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་དེ་བྱང་ཆུབ་སེམས་དཔའ་རེད། སྤྱི་ཡོངས་བློ་གྲོས་ཆ་བཞག་པ་ན་ཉི་མ་དང་ཟླ་བའི་འོད་ནང་བཞིན་གསལ་པོ་རེད། མཁྱེན་རབ་ཆ་བཞག་པ་ན་འཕགས་པའི་དགོངས་པ་དང་མཉམ་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཁོང་ལ་ཡང་ག་རེ་བྱས་ནས་ཁྱེད་རང་གི་དད་གུས་དང་ཨ་ནི་བཀུར་སྟི་བྱེད་ཀྱི་མེད་པས་སྨྲས་པའི་སྐབས་ལ་ཨ་ནི་བྲམ་ཟེ་གཞོན་ནུ་ནུས་ལྡན་ཟེར་དེས། ཨ་ནི་རྒྱལ་པོ་ཁྱེད་རང་ད་ལྟ་མགོན་པོ་ཀླུ་སྒྲུབ་ཤེས་རབ་དང་ལྡན་པ་ཅིག་ཡིན་པ་ཡིན་ན། ཨ་ནི་ང་དང་མགོན་པོ་ཀླུ་སྒྲུབ་ག་རེ་བྱས་ནས་ཨ་ནི་རིགས་པའི་ལམ་ནས་ཨ་ནི་མ་བརྟག་པ་བྱས་ཨ་ནི་མཐོང་བ་ཙམ་ཉིད་ནས་ལམ་སང་གི་བཙན་གནོན་བྱས་ནས་མ་ང་ཚོ་ག་རེ་ད་མགོ་གནོན་གྱི་ཡོད་ཟེར་ལབ་པ་རེད། དེ་འདྲ་ཡིན་དུས་ད་རྒྱལ་པོས་འདི་འདྲས་ཀྱི་ད་ཚིག་དེ་ཐོས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་གདན་དྲངས་ནས་སྔས་མ་ནས་ད་གཙུག་ལག་ཁང་ལ་ག་ཚོད་གྲ་སྒྲིག་བྱས་ནས་རྩོད་པའི་དཔང་པོའི་སླད་དུ་ཨ་ནི་མགོན་པོ་ཀླུ་སྒྲུབ་དང་དེ་ནང་བཞིན་གྱི་ད་སློབ་དཔོན་དང་མཉམ་དུ་མར་གདན་བཤམས་ནས་བཞུགས། ཨ་ནི་མགོན་པོ་ཀླུ་སྒྲུབ་དང་བྲམ་ཟེ་ནུས་ལྡན་གཉིས་དེ་ཨ་ནི་རྫུ་འཕྲུལ་གྱི་ད་ལྟ་རྩོད་པ་ག་ཚོད་རེད་ད་རྫུ་འཕྲུལ་འགྲན་བཅུག་པ་རེད་བ། ད་ཕྱིས་སུ་ཨ་ནི་བྲམ་ཟེ་དེ་རྗེས་ལ་ཡོང་བའི་སྐབས་ལ་ད་འདི་ད་ང་ཚོ་ངོ་སྤྲོད་ཞུས་པ་རེད། འོ་དེ་རེད། གཙུག་ལག་ཁང་མདུན་ལ་སླེབས་པ་ད་ག་ལ་ཡང་རིག་སྔགས་ཀྱི་ད་རྫུ་འཕྲུལ་ལ་བརྟེན་ནས་ཨ་ནི་རྫིང་བུ་ཡངས་ཤིང་རྒྱ་ཆེ་བ་ཨ་ནི་དྭངས་ཤིང་གཙང་བ་དེའི་ནང་ལ་མེ་ཏོག་པད་མ་འདབ་མ་1000་དང་ལྡན་པ་ཅིག་སྤྲུལ། ཨ་ནི་དེ་སྤྲུལ་པའི་སྟེང་ལ་ཡང་ཨ་ནི་རང་ཉིད་མེ་ཏོག་གི་འདབ་མའི་དཀྱིལ་དེ་ལ་འཁོད་བྱས་ཨ་ནི་ང་རྒྱལ་དང་ཁེངས་སེམས་ཀྱི་ཐོག་ནས་ཨ་ནི་མགོན་པོ་ཀླུ་སྒྲུབ་མ། ཨ་ནི་ཁྱེད་རང་ས་ལ་བསྡད་པ་དེ་དུད་འགྲོ་དང་ཁྱད་པར་མི་འདུག་ཨ་ནི་ང་རྦད་དེ་དྲི་མ་མེད་པའི་པད་མའི་ཨ་ནི་དབུས་ལ་ཡང་སྐྱེས་བུ་དམ་པའི་ཤེས་རབ་དང་ལྡན་པ་དེ་འདྲ་ཅིག་བསྡད་པ་དེ་ལ་ཨ་ནི་ཁྱེད་རང་གིས་རྒོལ་བའི་ཀླན་ཀ་བྱེད་ནུས་ས་རེད་པས། དེ་འདྲ་ལབ་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རིག་སྔགས་བསྟེན་ནས་ད་ཅི་གླང་པོ་ཆེ་དཀར་པོ་མཆེ་བ་དྲུག་དང་ལྡན་པ་དང་པོ་ལབ་པ་ནང་བཞིན་རེད། ཨ་ནི་དེ་འདྲ་ཅིག་ལ་སྤྲུལ། ཨ་ནི་ཆུ་རྫིང་གི་ད་ལྟ་པད་མའི་རྫིང་བུ་སྤྲུལ་སའི་དེའི་ཕྱོགས་ལ་ཕྱིན་བྱས་ཨ་ནི་པད་མའི་གདན་ལ་སླེབས་པའི་སྐབས་ལ་ཨ་ནི་བྲམ་ཟེ་དེ་གླང་ཆེན་གྱི་སྣས་ད་ལྟ་སྣ་ཞགས་ཀྱིས་བཟུང་བྱས་ཨ་ནི་ནམ་མཁའ་ལ་ཡང་གཡུག་མར་ས་ལ་བརྡབས་པའི་སྐབས་ལ་ཨ་ནི་བྲམ་ཟེ་ནུས་ལྡན་གྱི་ད་ལུས་དང་སྐེད་པ་དང་རྐང་པ་དང་ལག་པ་ལ་སོགས་པ་དེ་ཚོ་ཆག་ཡག་དང་རྨས་ཡག་ལ་སོགས་པ་དེ་འདྲ་ཆགས། འོ་དེ་འདྲ་བྱས་ནས་སྐབས་དེ་དུས་ཨ་ནི་གཞི་ནས་འགྱོད་པ་སྐྱེས་བྱས་མགོན་པོ་ཀླུ་སྒྲུབ་ཀྱི་ཞབས་ལ་བཏུད་བྱས་ཨ་ནི་ངས་སོ་སོའི་ག་ཟེར་རེད་ད། ནུས་པ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་བརྟག་དཔྱད་མ་བྱས་པ་བྱས་མགོན་པོ་ཆེན་པོ་ཡང་ན་སློབ་དཔོན་ཆེན་པོ་ཁྱེད་ལ་ཡང་ཨ་ནི་སྐུར་བ་བཏབ་པ་དེ་འདྲ་བྱུང་སོང་། ཁྱེད་འདི་ད་སློབ་དཔོན་ཁྱེད་རང་གིས་ཨ་ནི་ང་ལ་དགོངས་པ་དང་ནི་གང་རྗེས་སུ་བཟུང་རོགས་བྱེད་ཟེར་བས་ཏེ་བློན་པོ་ང་ཨ་ནི་མུན་པ་འདི་ལས་སེལ་རོགས་གནང་ཞེས་ཞུས་པ་རེད། འོ་དེ་འདྲ་བྱས་ནས་གང་ལྟར་བྲམ་ཟེ་ནུས་ལྡན་དང་རྫུ་འཕྲུལ་འགྲན་བྱས་བྲམ་ཟེ་ནུས་ལྡན་བཏུལ་ཡག་གི་རྣམ་ཐར་དེ་རེད། ད་དེ་ནས་ལྔ་པ་དེ་ལ་དམག་ལ་ཞུགས་བྱས་ད་ལྟ་རྒྱལ་ཁམས་ཆོས་ལ་བཀོད་ཡག་སྐོར་དེ་རེད། ད་དང་པོ་ཞུས་པ་དང་སྤྱི་ཡོངས་ཀྱི་སྒྲུང་དེ་འདྲ་པོ་རེ་ཞིག་རེད། ཡང་དེའི་སྐབས་ལ་རྒྱ་གར་ལྷོ་ཕྱོགས་ཀྱི་ད་ལྟ་རྒྱལ་ཕྲན་དང་པོ་ཡིན་པས་ན་ང་ཚོ་རྒྱལ་ཁབ་ལོགས་ཀ་ཡིན་པའི་སྲོལ་ཡོད་རེད། ད་རྒྱ་གར་གང་ལྟར་ནང་ལོགས་ཀྱི་རྒྱལ་ཕྲན་གཅིག་ཨ་ནི་ད་ལྟ་ལོག་པའི་ལམ་ཡང་ན་ཕྱི་རོལ་པའི་ཆོས་ལ་དད་པ་བྱེད་མཁན་ཨ་ནི་དགེ་སྦྱོང་དང་རྒྱལ་བའི་སྲས་ལ་སོགས་པ་དེ་འདྲ་གི་མཐོང་བའི་སྐལ་བ་མེད་པ། གང་ལྟར་རྒྱལ་ཁམས་ཀྱི་མཐའ་དང་དབུས་ལ་སོགས་པའི་སྐྱེ་བོ་ཚང་མ་ལ་ལོག་པའི་ལམ་ལ་ཁྲིད་མཁན་གྱི་ད་ཕྱི་རོལ་པའི་རྒྱལ་པོ་ཅིག་ཡོད་རེད། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཤིང་གི་རྩ་བ་མ་བཀོག་པར་ཡལ་ག་ཉམས་པར་གྱུར་མིན་ད། མི་ཡི་བདག་པོ་མ་བཏུལ་བར་ལམ་གྱི་སྤྱོད་པ་སྤྱད་མི་ནུས་ཟེར། ད་དང་པོ་གི་ང་ཚོ་རྣམ་ཐར་ཚོའི་ནང་ལ་ཚིགས་བཅད་དེ་ཚོ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཆ་ཚང་མི་འདུག་ཟེར་ཡ་དེ་དེ་རེད། འོ་དེ་འདྲ་བྱས་ནས་ཁ་གོང་ནས་ཨ་ནི་ཡུལ་དེའི་ང་ཚོ་རྒྱལ་ཁྲིམས་གཞི་བཞག་བྱས་རྒྱལ་པོས་ད་མར་རྔན་པ་སྤྲད་ནས་ཡང་ན་གླ་ཆ་སྤྲད་ནས་སྐབས་དེ་དུས་རྒྱལ་པོའི་སྐུ་སྲུང་དམག་མི་བསྡུས་པའི་སྐབས་དང་འཁེལ་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དམག་ལ་ཡར་ཞུགས། ཨ་ནི་དེ་རིམ་པ་བྱས་ནས་སྦྱོང་བརྡར་བྱས་ནས་དམག་དཔོན་ལ་ཡར་ཆགས། མགོན་པོ་ཀླུ་སྒྲུབ་ཨ་ནི་དམག་དཔོན་ཆགས་པའི་སྐབས་ལ་ད་གོ་མཚོན་ལ་སོགས་པ་ཐོགས་ནས་ཨ་ནི་རྒྱལ་པོའི་མདུན་ལ་ཡང་ཨ་ནི་སྐབས་དེ་དུས་མི་དམག་དཔོན་གྱི་དམག་དཔུང་དེ་ཚོ་ཁྲིད་ནས་ཨ་ནི་རུ་སྒྲིག་ལ་སོགས་པ་དེ་འདྲས་ཀྱི་ད་དཔུང་ལ་སོགས་པ་དེ་འདྲས་ག་རེ་ད་ངོམ་ཡག་དང་ཨ་ནི་དམག་མི་དེ་ཚོ་ཡང་ཁ་ལོ་བསྒྱུར་བའི་སྐབས་ལ་ཨ་ནི་བཙན་དབང་ཐོག་ནས་གང་ལྟར་མ་བསྐུལ་བ་བྱས། ཁོ་རང་མར་བཀའ་བཏང་པ་ནང་བཞིན་རྦད་དེ་བཀའ་ཇི་མ་ཇི་བཞིན་སྒྲུབ་མཁན་དེ་འདྲའི་དམག་མི་ཤ་སྟག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་འོག་ལ་ཡོད་པའི་དམག་མི་དེ་ཚོ་མགོན་པོ་ཀླུ་སྒྲུབ་མར་ཉེས་པ་དང་ཁྲིམས་ལ་སོགས་པ་དེ་འདྲའི་གི་བཙན་པོ་མར་དེ་ བཙན་པོའི་ཐོག་ནས་མར་བཀའ་བཏང་ཡ་དང་གནང་གི་མེད་པ་ཡིན་ནའི་མི་ཚང་མ་ལོག་གི་མགོན་པོ་ཀླུ་སྒྲུབ་ལ་སྐབས་དེ་དུས་དམག་མི་དེ་ཚོ་རྦད་དེ་གུས་བཀུར་ཞེ་པོ་བྱེད་ཡ་དང་ལྷག་པར་རྦད་དེ་རྒྱལ་པོ་ལས་ལྷག་པ་ཅིག་མགོན་པོ་ཀླུ་སྒྲུབ་ལ་གུས་བཀུར་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་པོས་ཨ་ནི་དམག་དཔོན་སྐྱེས་བུ་དེ་མི་དེ་སུ་རེད་ཟེར་ལབ་པའི་སྐབས་ལ་ཨ་ནི་རྒྱལ་པོའི་ཉེ་འཁོར་ལ་ཡོད་པའི་ཉེ་གནས་དེ་ཚོས་མར་མི་དེ་སྤྱི་ཡོངས་ད་ལྟ་དམག་ལ་ཡ་གསར་པ་ཞུགས་པའི་དེ་འདྲ་ཅིག་རེད། དེ་ཡིན་དུས་དམག་མི་དེས་ཨ་ནི་མར་རྒྱལ་པོའམ་རྒྱལ་ཁབ་ནས་མར་སྤྲད་པའི་ཟས་དང་གོས་དང་གླ་ཆ་ལ་སོགས་པ་གང་ཡང་ཨ་ནི་ལེན་གྱི་མི་འདུག་ཨ་ནི་སྤྱི་ཡོངས་ཀྱི་དལ་དལ་ལྷོད་ལྷོད་ཡོད་པའི་དུས་སུ་ཆ་བཞག་པ་ཡིན་ནའི་རྦད་དེ་གུས་གུས་ནན་ཏན་ཐོག་ནས་ཁོ་དེ་ག་ཚོད་རེད་ལས་ཀ་བྱས་ནས་རྦད་དེ་འབད་རྩོལ་བྱེད་མཁན་དེ་འདྲ་ཅིག་རེད་ཤག་བྱས་ཙང་དེ་ཨ་ནི་ག་རེ་བསམ་གྱི་ཡོད་ན་ག་རེ་དོན་དུ་གཉེར་བྱས་དེ་འདྲ་བྱེད་ཀྱི་ཡོད་ན་ག་ད་ཤེས་ཀྱི་མི་འདུག་ཅེས་རྒྱལ་པོར་ཞུས་པ་རེད། དེ་འདྲ་ཡིན་དུས་རྒྱལ་པོས་མགོན་པོ་ཀླུ་སྒྲུབ་ལ་སྐབས་དེ་དུས་དམག་དཔོན་ཡིན་པ་ཙང་ཨ་ནི་རྒྱལ་པོའི་མདུན་ལ་ཡང་སྐད་བཏང་བྱས་ཨ་ནི་ཁྱེད་རང་སུ་ཡིན་པ་ཟེར་སྐད་དྲིས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ང་ཨ་ནི་ཐམས་ཅད་མཁྱེན་པ་ཡིན་ཞུས་པ་རེད། རྒྱལ་པོ་རྦད་དེ་ཡ་མཚན་སྐྱེས་བྱས་ཨ་ནི་ཡང་བསྐྱར་ཐམས་ཅད་མཁྱེན་པ་དེ་ད་དུས་ཚོད་རིང་པོ་རིང་པོ་ལ་ཡང་ཨ་ནི་རེ་རེ་ཙམ་མ་གཏོགས་ག་ད་ཡོང་གི་མ་རེད། ཨ་ནི་ཁྱེད་རང་ཐམས་ཅད་མཁྱེན་པ་ཡིན་ཟེར་དུས་ཐམས་ཅད་མཁྱེན་པ་ཡིན་པའི་རྟགས་དེ་ག་ནས་ཧ་གོ་གི་རེད་ཟེར་ལབ་པ་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་པོས་ཨ་ནི་བདག་གི་ཤེས་རབ་མཁྱེན་པར། མགོན་པོ་ཀླུ་སྒྲུབ་ཞེས་རྒྱལ་པོ་ཁྱེད་རང་གིས་ང་ལ་ཨ་ནི་ཐམས་ཅད་མཁྱེན་པ་ཡིན་མིན་དེ་ཨ་ནི་སྐད་ཆ་དྲིས་ན་ཨ་ནི་དེའི་ལན་གྱི་ཐོག་ནས་ཨ་ནི་ཐམས་ཅད་མཁྱེན་པ་ཡིན་པ་དེ་ཁྱེད་རང་གིས་མཐོང་གི་རེད་ཞུས་པ་རེད། རྒྱལ་པོའི་བསམ་པ་ལ་ཡང་ད་ང་ཤེས་རབ་ཀྱི་བདག་པོ་ཡིན་པ་ད་མི་རྒྱལ་པོ་དེ་ཐམས་ཅད་ཞེ་པོ་ཞིག་མཁས་པ་ཡིན་ཟེར་རོ། དེ་འདྲ་ཡིན་དུས་ཤེས་རབ་ཀྱི་བདག་པོ་ཡིན་པ་ཡིན་ཏེ། ཨོ་དེ་འདྲ་ཡིན་དུས་ད་རྒྱལ་པོ་ཁོ་རང་ང་རྒྱལ་རབ་ཅིག་གིས་ང་དེ་ཤེས་རབ་ཀྱི་བདག་པོ་རེད། དེ་འདྲ་ཡིན་དུས་ད་གཞུང་ཆེན་པོ་སྨྲ་བའི་སློབ་དཔོན་དེ་ཚོ་ལ་སྐད་ཆ་དྲིས་པ་ཡིན་པ་ཡིན་ནའི་གང་ལྟར་ཕམ་པར་ནུས་པ་ཡིན་ན་ནི་ཨ་ནི་ད་ལྟ་དམག་མི་དེ་སྤྱི་ཡོངས་ཀྱི་མིང་མེད་པ་ཅིག་རེད། དེ་འདྲ་ཡིན་དུས་གལ་སྲིད་ཨ་ནི་མ་ཐུབ་པ་ཡིན་པ་ཡིན་ན་དེ་དོན་དག་ཆུང་ཆུང་ཞིག་མ་རེད། གལ་སྲིད་མ་འཕྲད་པ་ཡིན་པ་ཡིན་ན་སོ་སོ་རང་ཤུགས་ཀྱིས་ད་ཕམ་པ་ལ་ཨ་ནི་ཁས་བླངས་པ་རེད། དེ་འདྲ་བསམ་བྱས་གང་ལྟར་ཨ་ནི་ཐེ་ཚོམ་ངང་ལ་ཡང་ཨ་ནི་དུས་ཚོད་ཏོག་ཙམ་ལས་པ་རེད། ལན་རྒྱག་མ་ཐུབ་བྱས་གང་ལྟར་དེ་འདྲ་བྱས་ནས་གང་ལྟར་ཐབས་མ་རྙེད་པའི་སྐབས་ལ་ཨ་ནི། དེ་ག་རེ་ཐབས་ཤེས་འདྲ་བོ་དྲན་པ་གཅིག་ག་རེ་ཟེར་ད་འོ་ན་དེ་རིང་ང་ཚོ་དགའ་ལྡན་ལྷ་ཡི་ཡུལ་ལ་ཡང་ལྷ་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་རིང་ལྷ་དེ་ཚོ་ལྷ་མ་ཡིན་ད་ཨ་ནི་དམག་རྒྱབ་བྱས་ད་ལྟ་དམག་འཁྲུག་རྒྱབ་པའི་སྒང་རེད་ཤག་ཟེར་ཞུས་པ་རེད། ཨ་ནི་སྐབས་དེ་དུས་རྒྱལ་པོས་ཨ་ནི་ག་འདྲ་བྱས་ཏེ་ཁྱེད་རང་གིས་གོ་བྱུང་ཤེས་སོང་ལབ་པའི་སྐབས་ལ་ཨ་ནི་དཔེར་ན། ཨོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྷ་དང་ལྷ་མ་ཡིན་ད་ལྟ་དམག་རྒྱབ་པའི་སྐབས་རེད་ཤག་ཟེར་ལབ་དེ་འདྲ་རྒྱལ་པོར་ཞུས་པའི་སྐབས་ལ་རྒྱལ་པོ་དཔེ་དེ་ད་ང་ཚོ་ཡིན་དཔེ་རུ་བཞག་ནས་མི་གཅིག་ཁ་ལག་ཟས་བྱས་ཨ་ནི་མིད་པ་འགག་པ་ཡིན་ན་ཡ་མིད་ནས་མིད་མ་ཐུབ། མར་སྐྱུག་ནས་སྐྱུག་མ་ཐུབ་པ་ནང་བཞིན་བྱས་ནས་གང་ལྟར་ཨ་ནི་ཚིག་དེ་རྫུན་མ་རེད་ཟེར་ལབ་པ་ཡིན་ན་ནི་ཨ་ནི་ཁོ་རྒྱལ་པོ་ཁོ་རང་ལ་སྒྲུབ་བྱེད་ཡོད་མ་རེད། ཨ་ནི་བདེན་པ་རེད་ཟེར་ལབ་པ་ཡིན་ན་བདེན་པའང་དེ་འདྲས་དཔང་པོར་ཁས། རྟགས་དང་མཚན་མ་རུབ་ནས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཁ་སྐད་ལབ་མ་ཐུབ་པ་རེད། དེ་འདྲ་ལབ་མ་ཐུབ་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཡང་བསྐྱར་ཨ་ནི་དེ་ང་རྫུན་གྱི་ཐོག་ནས་ཨ་ནི་ཚུར་རྒྱལ་ཁ་ལེན་ཡག་གི་ཐབས་ཤེས་བྱེད་པ་གང་ཡང་མེད། རྒྱལ་པོ་ཁྱེད་རང་ཏོག་ཙམ་སྒུག་ཨ་ཟེར་ཡུད་ཙམ་ཕྱིན་ནས་ཨ་ནི་དེའི་དོན་དག་དེ་ལྷ་དང་ལྷ་མ་ཡིན་དམག་རྒྱག་གི་ཡོད་པ་དེ་ཁྱེད་རང་ཤེས་ཀྱི་རེད་ཅེས་གསུངས་པ་དེ་མར་ཞུས་མ་ཐག་ཏུ་ཨ་ནི་ད་ལྟ་ལྷ་ཡི་མཚོན་ཆ་ལ་སོགས་པ་ནམ་མཁའ་ནས་མར་ཟག་ཡོང་ཡ་ལ་སོགས་པ་དེ་འདྲས་བྱུང་བ་རེད། དང་པོ་ང་ཚོ་འདིའི་ནང་ལོགས་ལ་ལྷ་དང་ལྷ་མ་ཡིན་གྱི་ད་མགོ་དང་ལག་པ་དང་རྐང་པ་ལ་སོགས་པ་ཕར་ད་རལ་གྲི་བཅད་ནས་མར་ཟ་གི་ཡོད་པ། འོ་དེའི་སྐོར་གསལ་འདུག་ད་དང་པོ་འདི་ནང་ལ་མཚོན་ཆའི་རིགས་མར་ཟ་བ་མ་གཏོགས་ལྷ་མ་ཡིན་གྱི་དམག་ཤོར་རེ་རྐང་ལག་དང་མགོ་ལ་སོགས་པ་དེ་ཚོ་འདིའི་ནང་གི་གསལ་མི་འདུག་དེ་དང་དེ་རིགས་དེ་ཁྱབ་ཡོང་འདུག་ཨ་ནི་སྐབས་དེ་དུས་རྒྱལ་པོས་ད་ཕུབ་དང་མདུང་དང་གོ་མཚོན་དེ་ཚོ་ཨ་ནི་ང་ཚོ་དམག་རྒྱག་གི་དགྲ་ཆས་རེད། ཡིན་པ་ཡིན་ནའི་དེ་ཚོ་ཨ་ནི་ལྷ་དང་ལྷ་མ་ཡིན་དམག་རྒྱག་པའི་ཨ་ནི་དེ་ཚོའི་ཐོག་ནས་ག་རེ་ག་འདྲ་ཧ་གོ་རེད་ཟེར་ལབ་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདི་ག་ཟེར་རེད། ཁྱེད་ཚོ་འདི་ཡིས་ང་ཚོ་ད་དོན་དག་མེད་པ་མང་པོ་བཤད་ཀྱི་བསྡད་པ་ལས་ཨ་ནི་དངོས་པོའི་ཐོག་ནས་ཕར་གཟིགས་པ་ཡིན་ན་ཡག་གི་རེད། འོ་འདི་གསུངས་པའི་ཐག་ཏུ་ལྷ་མ་ཡིན་གྱི་འོ་ད་འདིར་བཤད་དང་པོ་ལབ་ནང་བཞིན་ལྷ་མ་ཡིན་གྱི་ཨ་ནི་རྐང་པ་དང་ལག་པ་དང་མཛུབ་མོ་དང་སྣ་དང་ཨམ་ཅོག་ལ་སོགས་པ་གང་ལྟར་ནམ་མཁའ་ནས་མར་ཨ་ནི་རལ་གྲི་བཅད་ནས་མར་ས་ལ་ཟགས་པ། དེ་ནང་བཞིན་གྱི་མཐོང་བ་རེད། ཡང་རྒྱལ་པོས་བློན་པོ་དང་ད་ལྟ། ཨ་ནི་བྲམ་ཟེ་ལ་སོགས་པ་དེ་ཚོ་ཨ་ནི་ནམ་མཁའ་ལ་ད་ལྟ་ལྷ་དང་ལྷ་མ་ཡིན་གྱི་དམག་རྒྱག་གི་ཡོད་པ་དེ་ཚོའི་དཔུང་དེ་ཚོ་ཕར་ཕན་ཚུན་དམག་རྒྱག་གི་ཡོད་པ་ཡིན་ཙང་དེ་ཚོ་ཨ་ནི་སྐབས་དེ་དུས་རྒྱལ་པོ་དང་དེའི་གཡས་ནས་ཡོད་པའི་ཨ་ནི་རྒྱལ་པོའི་བློན་པོ་དང་འབངས་མི་སེར་ལ་སོགས་པ་དེ་ཚོས་མཐོང་པ་ཡིན་ཙང་ཨ་ནི་རྒྱལ་པོ་ལ་ཡང་ཕྱག་འཚལ་ཡ་དང་དུས་དེ་ནས་བཟུང་བ་ཅིག་གི་ཨ་ནི་མགོན་པོ་ཀླུ་སྒྲུབ། དགེ་བའི་བཤེས་གཉེན་ར་བ་བསྟེན་ནས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་ཡང་འཇུག་ཡ་དང་ཁས་བླང་ཡ་དང་དེ་ནང་བཞིན་གྱི་ཨ་ནི་གཙུག་ལག་ཁང་ལ་སོགས་པ་དེ་འདྲ་ལ་ཡང་ཚུར་འཁོད་ནས་བྲམ་ཟེ་ཁྲི་ཕྲག་མང་པོ་ལ་སྐབས་དེ་དུས་ཁོ་རང་ཚོའི་བྲམ་ཟེ་རལ་པ་སྐྲ་དེ་ཚོ་བཅད་ནས་ཨ་ནི་ནང་པའི་ཆོས་ལ་ཞུགས་ཀྱི་དགེ་བསྙེན་དང་དགེ་ཚུལ་ལ་སོགས་པ་དེ་འདྲ་གི་སྡོམ་པ་ལེན་པ་རེད། ད་དེ་ནས་དྲུག་པ་དེ་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་པའི་སྐོར་དེ་རེད། ད་ལྟ་བརྗོད་བྱ། སྐབས་དེར་ད་ཐེག་དམན་པའི་དགེ་སློང་ཅིག་ཡོད་རེད། ཨ་ནི་རྟག་ཏུ་ ཐེག་དམན་པའི་དགེ་སློང་དེས་མགོན་པོ་ཀླུ་སྒྲུབ་ལ་དམིགས་བསལ་གྱི་ཨ་ནི་ཁོང་ཁྲོ་བྱེད་ཡ་དང་ཕྲག་དོག་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། དེ་འདྲ་བྱེད་བཞིན་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་སྐབས་དེ་དུས་ཨ་ནི་ཐེག་དམན་པའི་དགེ་སློང་དེའི་རྩ་ལ་བྱོན་བྱས་ཨ་ནི་དགེ་སློང་དེ་ལ་དྲིས་པ་རེད། ཨ་ནི་ཁྱེད་རང་། འོ་དེ་འདྲ་གི་ད་ཐེག་དམན་དགེ་སློང་མགོན་པོ་ཀླུ་སྒྲུབ་ལ་ཡང་ཁོང་ཁྲོ་དང་ཕྲག་དོག་བྱེད་མཁན་དེའི་མདུན་ལ་ཡང་ཕེབས་བྱས་ཨ་ནི་ཁྱེད་རང་ང་འཇིག་རྟེན་འདིའི་སྒང་ལ་ཡང་ཨ་ནི་ཡུན་རིང་པོ་བསྡད་ན་ཞེས་ག་རེ་བསྡད་ན་སྡོད་ཀྱི་འདུག་སྡོད་ཀྱི་མི་འདུག་ཞེས་ལན་སྤྲད་པའི་སྐབས་ལ་ཨ་ནི་དེ་ཁྱེད་རང་རྦད་དེ་འཇིག་རྟེན་འདིའི་སྒང་ལ་ཉི་མ་གཅིག་རྦད་དེ་མ་བསྡད་ན་བསམ་གྱི་འདུག་ཞེས་ལབ་པ་རེད། དེ་ནས་བྱས་པ་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་ད་ལྟ་སྒྲུབ་ཁང་དེ་འདྲའི་སྟོང་པ་ཅིག་ལ་ཡང་ཕེབས་བྱས་ཨ་ནི་ཉིན་མཚན་མང་པོ་ལ་འདི་ན་སྒྲུབ་པ་བསྐྱོན་ནས་ཨ་ནི་ཕྱི་ལོགས་མར་ཕེབས་ཡོད་མ་རེད། ཕྱི་ལོགས་ད་སྒྲུབ་ཁང་འདི་ནས་ཉི་མ་མང་པོ་ཕྱི་ལོགས་ཕེབས་མེད་པ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་ད་སློབ་མ་རྗེས་འཇུག་དེ་ཚོས་ཨ་ནི་མགོན་པོ་ཀླུ་སྒྲུབ་ད་ལྟ་སྒྲུབ་པ་བསྐྱོན་སའི་སྒྲུབ་ཁང་གི་སྒོ་དེ་ཚོ་རྦད་དེ་ཤུགས་ཆེ་ནས་ད་ལྟ་བཙན་དབང་ཐོག་ནས་ཕྱིན་བལྟས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཨ་ནི་འབུ་སྲིན་ད་ལྟ་ང་ཚོ་པགས་པའི་ནང་ལོགས་ནས་ཐོན་པ་ནང་བཞིན་ཨ་ནི་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་ཟིན་པ་དེ་འདྲའི་གནས་ཚུལ་ཆགས་པ་རེད། དེ་འདྲ་ཡིན་དུས་ད་ཡོངས་གྲགས་ང་ཚོ་མགོན་པོ་ཀླུ་སྒྲུབ་དབུ་སྦྱིན་པ་ལ་བཏང་ནས་ཨ་ནི་མྱ་ངན་ལས་འདས་པའི་གསུང་སྟངས་དེ་མདང་དགོང་རྣམ་ཐར་འདི་ན་འདུག་ག་ད་དོ་དགོང་རྣམ་ཐར་འདི་ན་ལ་དེ་དམིགས་བསལ་གང་ཡང་མི་འདུག་སྒྲུབ་ཁང་ནང་ལོགས་ལ་ཕྱིན་བྱས་ཨ་ནི་མྱ་ངན་ལས་འདས་ནས་གང་ལྟར་མཇལ་མེད་པའི་རྣམ་པ་རུ་ཕྱིན་མ་གཏོགས། ད་དེ་ནས་སྡེ་ཚན་བདུན་པ་དེ་འདི་རེད་ད། རྣམ་ཐར་ག་དུས་བརྩམས་པ་རེད། ཨ་ནི་དེའི་མཚན་གྱི་དོན་དག་ག་རེ་ཟེར་ཏེ་མགོན་པོ་ཀླུ་སྒྲུབ་ཀྱི། དེ་འདྲ་ཡིན་དུས་ད་གང་ལྟར་མགོན་པོ་ཀླུ་སྒྲུབ་འཇིག་རྟེན་འདི་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་ད་མྱ་ངན་ལས་འདས་ནས་ད་ལྟ་བར་དུ་ཕལ་ཆེར་མི་ལོ་100་དང་ཕྱིན་པ་རེད། ད་རྣམ་ཐར་དེ་བརྩམས་པའི་བར་དུ་མགོན་པོ་ཀླུ་སྒྲུབ། རྣམ་ཐར་དེ་མགོན་པོ་ཀླུ་སྒྲུབ་མྱ་ངན་འདས་ནས་ལོ་100འི་རྗེས་ལ་དེ་འདྲ་ཅིག་ལ་ཡང་པཎ་ཆེན་གཞོན་ནུ་ཚོགས་བརྩམས་པ་རེད་བ། འོ་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་འཇིག་རྟེན་འདི་ནས་ནི་མྱ་ངན་ལས་འདས་ནས་ད་ལྟ་བར་དུ་ལོ་100་དང་ཕྱིན་པ་ཡིན་པ་ཡིན་ནའི་གང་ལྟར་རྒྱ་གར་འཕགས་ཡུལ་གྱི་ལྷོ་ཕྱོགས་ཀྱི་རྒྱལ་ཕྲན་དེ་ཚོའི་ནང་ནས་དེ་མགོན་པོ་ཀླུ་སྒྲུབ་ཀྱི་བཞུགས་སའི་ལྷ་ཁང་ལ་སོགས་པ་བཞེངས་བྱས་ཨ་ནི་སངས་རྒྱས་དང་གཅིག་པ་གཅིག་རྐྱང་བྱས་ནས་ཨ་ནི་མཆོད་པ་བྱེད་ཡ་དང་བསྙེན་བཀུར་བྱེད་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་འདུག་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ཨ་ནི་ཡུམ་ལས་འཁྲུངས་པའི་སྐབས་ལ། ཨ་ནི་ང་ཚོ་ཤིང་ལྗོན་ཤིང་གི་ད་ཤིང་སྡོང་པོ་གཅིག་གི་འོག་ལ་ཡང་ཨ་ནི་སྐུ་འཁྲུངས་པ་ཡིན་པ་ཡིན་ཙང་མཚན་ལ་ཡང་ཨ་ནི་ཨ་ཙུ་ན་ཟེར་ཏེ་ཨ་ཙུ་ཟེར་ཏེ་ང་ཚོ་ཤིང་གཅིག་གི་མིང་རེད། ཨ་ནི་འདི་ཀླུ་ལ་བརྟེན་ནས་ལམ་གྲུབ་པ་ཡིན་པ་ཡིན་ཙང་མཚན་གྱི་ཐོག་མར་ཡང་ཨ་ནི་ནཱ་ག་ཟེར་ཏེ་ཀླུ་ཟེར་ཏེ་བསྣན་ནས་ཨ་ནི་ནཱ་ག་ཇུ་ན་དེ་མགོན་པོ་ཀླུ་སྒྲུབ་ཟེར་ཏེ་མཚན་ཐོགས་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་མཚན་ཐོགས་པ་དེ་སྤྱི་ཡོངས་ད་ལྟ་ག་ཚོད་ཀླུ་ལ་བརྟེན་ནས་ལམ་གྲུབ་པའི་མཚན་ཐོགས་ཟེར་ཏེ། ང་ཚོ་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་ཕེབས་ནས་ཨ་ནི་ཀླུ་སྒྲུབ་ཟེར་མཚན་ཐོགས་པར་སོང་ཡ་དེ་དང་། འོ་ད་ལྟ་རྒྱ་ནག་ཡིག་ཆ་ལ་གསལ་བ་དེ་འདྲ་པོ་རེད་འདུག་ད་འཁྲུངས་ས་དེ་ཤིང་མགོ་ལ་འཁྲུངས་པ་རེད་ཟེར་དུས་ང་ཚོ་བོད་པའི་ཡིག་ཆའི་ནང་ལ་དམིགས་བསལ་དེ་འདྲ་གསལ་པོ་གང་གསལ་ཡོད་མ་རེད། རྒྱ་ནག་ཡིག་ཆའི་ནང་ལ་ད་ལྟ་ལྗོན་ཤིང་གཅིག་གི་འོག་ལ་སྐུ་འཁྲུངས་པ་ཡིན་པ་ཡིན་ཙང་མཚན་ལ་ཨ་ཙུ་ཞུ་དགོས་རེད། ཨ་ཙུ་ཟེར་དེ་ཤིང་གི་མིང་རེད། ཨ་ནི་ཀླུ་ལ་བརྟེན་ནས་ལམ་གྲུབ་པ་ཡིན་ཙང་ཨ་ནི་དེའི་ཐོག་མ་ལ་ཡང་ད་ལྟ་ནཱ་ག་ཟེར་དེ་སྦྱར་རྗེས་ནཱ་ག་ཨ་ཙུ་ན་ཟེར་ཚུར་བོད་སྐད་དུ་བསྒྱུར་ཡོང་དུས་མགོན་པོ་ཀླུ་སྒྲུབ་ཟེར་དེ། འོ་མཚན་དེ་རུ་བྱུང་བ་རེད། འོ་ད་དེ་རེད། ད་དེ་ཡན་ཆད་དེ་ད་ལྟ་མགོན་པོ་བྱང་ཆུབ་སེམས་དཔའ་ཀླུ་སྒྲུབ་ཀྱི་རྣམ་ཐར་ཟེར་དེ། པཎྜི་ཏ་གཞོན་ནུ་སོགས་ཀྱིས་ལེགས་སྦྱར་སྐད་ལ་བརྩམས་ནས་ཨ་ནི་རྒྱ་ནག་སྐད་ལ་བསྒྱུར། ཨ་ནི་ད་ལྟ་2010ལོ་ལ་ལི་ཐང་ཞབས་པ་རིན་པོ་ཆེས་བོད་ཡིག་ཏུ་བསྒྱུར་བའི་རྣམ་ཐར་རྒྱས་པ་དེ་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་རྒྱས་ཤོས་ད་ལྟ་བར་དུ་ཡིག་ཆ་སྔ་ཤོས་ད་ལྟ་ཁུངས་བཙན་ཤོས་འདྲ་པོ་ཅིག་དེ་རེད། འོ་ལགས་སོ། ད་འདི་ཡན་ཆད་དེ་རྒྱ་ནག་ཡིག་ཆ་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་སྡེ་ཚན་ཡིག་ཆ་གཉིས་པ་དེ་ཞུས་ཟིན་པ་ཡིན། ད་དང་པོ་དེ་མཚམས་བཞག་ཡང་ཡིག་ཆ་གསུམ་པ་ཨ་ནི་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་བ་དེ་ཡང་སང་ཉིན་དགོང་དག་ཞུ་ཆོག་པ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།